དེ་སྒེར་ཁོ་རང་ལ་ཁང་པ་ཡོད་ལ་མ་རེད། རྒན་མོ་ཡོད་ལ་མ་རེད། སྤུ་གུ་ཡོད་ལ་མ་རེད། སྒོར་མོ་གསོག་ཡོད་ལ་མ་རེད་ཟེར་དེ་འདྲ་བཟོ་ནས་ང་ཚོ་གཏམ་གྱི་གོ་མྱོང་གོ། ལགས་སོ། ད་དེ་ཡིན་གྱི་མ་རེད། དེ་རིང་སང་ཉིན་སྨན་པ་ཡིན་ན་སྨན་ཕར་བཞེས་ནས་སྒོར་མོ་ཚུར་ལེན། དེ་ནས་ཕལ་ཆེར་ཆ་རྐྱེན་ཡག་མོ་ཁང་པ་མེད་ཀྱི་ག་ན་ཡོད། ཕལ་ཆེར་མ་ཚད་མཛེས་མ་མང་པོ་ཡོད་ཀྱི་རེད། སྤུ་གུ་མང་པོ་ཡོད་ཀྱི་རེད་ཟེར་སོང་སྣང་བ་དེར་ཤར་ལ་རེད། ལགས་སོ། ད་སྒེར་ལ་ད་ལྟ་དེ་འདྲའི་གི་མི་སུ་འདུག་ནས་དཔེར་ན་སྤྱིར་བཏང་ཁྱིམ་ཚང་མི་བཟང་ཁང་པ་མི་བཟང་སྤུ་གུ་ལ་མི་བྱེད་དེ་འདྲའི་གི་སྒོར་མོ་ལ་མི་གསོག་རྒྱུ་གི་བསམ་བློ་ན་ག་འདྲ་ཞིག་ཤོར་ན། མི་མང་གི་དོན་ཅིག་སྒྲུབ་དགོས་དུས། རང་གི་དོན་དུ་ཅི་ཐད་སྤོང་ཐུབ་ན་མི་མང་གི་དོན་དུ་དེ་ཐད་སྒྲུབ་ཐུབ་ཐུབ། རང་གི་དོན་དུ་ཤེས་མཁན་དོན་དུ་མི་མང་གི་དོན་དུ་ཤེས་མཁན་དོན་མི་སྒྲུབ་ཐུབ། ངས་མཐའ་གཅིག་ཏུ་མི་མང་གི་དོན་དག་སྒྲུབ་ཤག་ཤག་སྒྲུབ་ཤག་དེ་རེད། ད་བཟོ་དུས་ཅི་རེད་ཟེར་དུས། དོ་ཕ་མ་ཡོད་ཟེར་དུས་ཕ་མ་ཡོད་གི་ཕ་མ་ནི་སྔ་མོ་ཞིག་གྲོངས་ཡི་ཕུད་སོང་དུས། ཁྱེད་གཉིས་ནི་ཁུ་རུ་ཞབས་བྲོ་བ་རྒྱག་ཟེར་ནི་འཁྲུག་ཆ་རེད་རེད། ཁུར་ལྟར་དུ་ཕེབས་རེ་དོན་ཅི་བཏང་གི་མ་རེད་ལེ། དེ་ལྟར་བཟོ་དུས་ད། ད་ཅི་རེད་ཟེར་ཆོག་ཅིག་དུས་དེ་ནི་རྒན་མོ་མེད་དུས་ཁ་ཐ་ན་ལས་དེ་ནི་ང་རུ་རང་ལོང་པ་རེད། སྐྱར་དུ་དེ་ནི་འཁོར་བ་སོང་ཚར་དུས་ངས་དེ་འདྲ་ཅིག་མ་རེད་འོ། དེ་ནི་སྨན་ཁང་སོགས་ལ་ངས་ལས་ཀ་ལས་ལས་འདི་ཧ་ཧ་ཧོ་ཧོ་དུ་རྒྱུག་བསྡད་དུས། དེ་ནི་རྒན་མོ་སྐྱེ་མོ་ལས་རེད། དེ་གི་ན་ཡོང་ལས་རེད། དེ་ཅི་གྲོལ་མེད་དུས་ཁ་མི་མང་གི་དོན་དུ་ཚིག་གཅིག་བསྡུ་ན། མི་མང་གི་དོན་བཟོ་བསམ་དུས་འདོ། གཞན་དོན་སྒྲུབ་རང་དོན་སྤོང་བསམ་དུས་ཅིའི་དོན་དེ་རེད། རང་དོན་དུ་སྤོང་དགོས་དུས་འཁོར་བ་མེད་དུས་དེ་ཙམ་མོ་གི། འཁོར་ཅི་རེད་ཟེར་དུས་གཙོ་བོ་ཕ་མ་མེད་ལེགས་རེད། དེ་ནས་བཟའ་ཚ་རོགས་མེད་ལེགས་རེད། དེ་ནས་བུ་རྒྱུད་མེད་ལེགས་རེད། ལོ་གཅིག་ཚེ་གཅིག་གི་ནད་པ་ལ་ལྟ། ལོ་གཅིག་ཚེ་གཅིག་དེ་ནས་ཙམ་མོ་རེད་སོང་དེ་རེད། ལོ་གཅིག་ཚེ་གཅིག་ཙམ་མོ་རེད། རེད་རེད་རེད། ད་ལྟ་ཆུ་སྐྱེལ་དྲན་དུས་ཚོད། དོན་དངོས་འཛིན་བྱས་ཏེ་སྔ་བའི་སྨན་ཁང་བཙུགས་དུས་བ་རྒྱལ་ཁབ་ཀྱི་དེའི་སློབ་གསོ་ཕྱོགས་ནས་མང་པོ་སྤྲད་ཡོད་མ་རེད། དེ་ཤེས་དགོས་ན་ཤེས་ཐུབ་མི་དགོས་རེད། རེད། ཅི་རེད་ཟེར་ཆ་ཆུ་དུ་བོད་ཀྱི་གསོ་བ་རིག་པ་ཟེར་གྱི་འདི། ཧོ་རྒྱུ་ཤེས་ཟེར་གྱི་འདི་ད་ལྟའི་རྒྱུ་ག་ལ་ཡང་ཤེས་ལུགས་ནི་མང་པོ་དུ་ཡ་ཁུར་གྱི་རྩོད་པ་ངན་གྱི་རྩོད་པ་ལས་ཀྱི་མ་གི། མདོར་ན་གསོ་རིག་རྒྱུ་ཤེས་ཟེར་གྱི་འདི་སྙིང་དོན་དུ་དངོས་སུ་སེམས་ལ་ཚུད་ཚར་དུས་ཁ་ཁ་སློབ་གསོ་སྤྲད་དུས་ཀྱི་མ་གི་ད།